སབ་སི་ཀ་རའི་བར་ང་ཚོ་མ་ཤེས་ཀྱི་རེད་ཡ་ཁོ། བརྩེ་བ་མ་ཤེས་མེད་འགྲོ། དྲི་བ་སུ་སྐྱེབ་འདི་ར། This is blueberry cheesecake made by Abu Kama, available in Abu Cafe. Nice. ད་དེ་ད་ལྟ་མ་བཀྲ་ཤིས་ལྗོངས་ཁྱེར་འགྲོ་ཡིན། དེ་ཕར་སི་ཊི་ཉལ་ཅིག་ཀེག་རེད་ཉལ་ཅིག་ང་ཚོ་ཅིག་ཨོ་ཌི་ཡེན་སི་དེ་འདུག་ཨོ་ཌི་ཡེན་སི་དེ་ཤག་དེ། ནང་དེ་ཤག་ལན་དེ་ཕོ་སོ་དེ། ད་དེ་རིང་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་རྒྱུ་རིན་པོ་ཆེ་བི་ཌིའོ་ཅིག་བཟོས་བསྡད་ཡོད། རྒྱུ་རིན་པོ་ཆེ་བི་ཌིའོ་ཅིག་བཟོས་ཡོད་རོ། ཨ་ནི་འདི་ཁ་སང་འདི་ཞིག་ཆགས་སོང་ཞེས་བྱས་ར་མ་སོ། ད་འདི་འགྲོ་གི་ཡིན་ན་ད་ངེད་ཀྱི་ཕར་སི་ཊི་ཊའིམ་བྷུ་ལུ་བེ་རི་ཆིས་ཀེག་བཟོས་ཡོད་ར། ཨ་ནི་ད་ད་ལྟ་འདི་ང་བཀྲ་ཤིས་ལྗོངས་ཁྱེར་འགྲོ་ཡིན་མ། ཨ་ནི་ངེད་ཀྱི་སྟོན་གི་སྟོན་གི་ཆོག་ར། ཡེས། བསམ་ལགས། འདི་ལ་མ་ག་ཤ་ཕོར་པ་ག་ཟེར་འདུག་ག་ཤ་ཕོར་པ་ག་ཟེར། འདི་ར། སི་ཏུ་རིན་པོ་ཆེ་ལ་ཆང་ནི་ཡོད་ཆང་ནི། ལོ་འདི་དེ་ན་ཡོད། འདི་སི་མ། ཡ། ཁོ་ལོ་དེ་རེད། ཡ་ཁོ་ལོ་ག་འདྲ་དྲན་སུ་ལ་དྲན་སོ། སྤང་མོ་ལ། ཨ་མ་ལ། ང་དྲན་མ་སོང་འདྲེ། དཀོན་མཆོག་ཁྱེད་ལ་ཡ་ལ། ད་ཁོ་ངར་ཁ་ཅིག་ཚིག་ཤེས། འདི་ར་ཡིན། ཁོ་འདིར་ཤོག་པག་ཁྱི་པག་ལས་ཤོག་ཡ། ཁྱི་པག་ལས་ཤོག་བདག་པོ་དེ་ན་འཛིན་ཉར་བྱེད་ཤོག་ཁ་ཚུམ་དེ། ཁ་ཚུམ། འདི། ཨ་ཙི་ཤོད། ཁོ་སུ་རེད། ཙི་ཤོད། ཁོ་སུ་རེད། ཙི་ཤོད་ཁོ་སུ་རེད་ལེ། ཁོ་སུ་རེད། ཕ་ཡུལ། ཨ་ཙི་ཙི་ནམ་རྒྱུན། ད་ཨའུ་ལ་དེ། ད་གི་ཨའུ་ལ་དེ། ཨའུ་ལ་དེ། ད་ཨའུ་ལ་དེ། ད་ཨའུ་ལ་དེ། ཨ་རེ། ངས་དེ་འཛིན་ཡོད་བྱས་ཅིང་ལབ་ད་ཨའུ་ལབ། ཨའུ་ལབ། ཨའུ་ལབ། ཨའུ་ལབ་ལེ། ད་ཁྲིད་ས་མི་འདུག་ཨའུ་ལབ། ཁྲིད་ས་མི་འདུག་ནམ་གི་ནམ་གི་ཐོབ་སྟེ། ས་ཆ་ཁོ་ཁོ་ལ་ང་ཚང་མ་དེ་རེ་ཡོད་ད། ཚང་མ་དེ་ལེ་མི་ནེ་ཤན་བྱེད་དགོས་བསམ་ཡིན། ཁ་ཚ་ཨ་ཅག་ན་བལ་ཡུལ་ལ་འགྲོ་ར། དེ་དེ་ལེ་མི་ནེ་ཤན་བྱེད་མ་གནང་ན་ལོ་ག་ཚོད་ཉར་དེ་ང་ཚང་མ་རེ་རེ་ཡོད། ས་ཆ་ཁོ་མ་མི་འདུག་བྱེད་བ། ལེ་མི་ནེ་ཤན་བྱེད་དགོས་བསམ་ཡིན་ཉར་དེ་བལ་ཡུལ་ལ་མ་ཞིག་མི་འདུག་ཨོ་ཁེ། དེ་ས་ཆ་ཁོ་མ་ཨ་ཅག་ལ་ཡོད་རེད། དེ་ང་ཚང་མ་རེ་རེ་ཡོད་རེད། ལ་དེ། དེ་དེ་མཉམ་དུ་ལ་ཁོ་ལ་བཟོས་རུང་བྱ་དེ་སྔོན་པོ་ནག་པོ་ཞིག་ད། མཉམ་དུ་ལ་བཟོས། དེ་རོ། ད་ཁོ་ཉག་ས། ད་ཅི་ཡ་འགྲོ་འདུག་ག་ལ་ཁོ་ཞུ་སྐད་རྒྱག་ས། ད་དེ་མགོ་རྒྱག་ས་ཨ་མ་བུ་ལ་འཛུལ་སོ། ད་ཁོ་ཉམ་ཆུང་འགྲོ་ཤི། ཨའུ་བི་ལེ་མི་འདུག་ད་མགོ་ག་ད་ཅི་འདུག་ད་དེ་ད། ཡ། ཆུ་བོ་མ་འགྲོ། ཁོ་ལ་དེ་མི་ཧ་ས། ཁོ་ལ་ཤུབ་ད་ཕི་ན་ཡོད་ཡོད་ཅི་ར། ར། དེ་དེ་ཁོ་ལ་མཉམ་དུ་ཕ་ལོ་ལོ། དེ་དེ་དེ་དེ། ཨོ་ད་ག་ཅི་སོ། བའི། བའི་ལོས། བའི། ཝེ། ད་ཝེ་ན་ཁོམ་ཚ་བུལ་ཅིག་བུལ་ཅིག་ཅུ་བུལ་ཅིག་ཅུ་ནི་མ་ཤོ། རི་ཨེག་ཤན་དང་། ཨ་མ་བུལ་དེ་ད། ད་འགྲོ་ལ་ད་འགྲོ་ལ། དེ་དེ། དེ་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 དེ། ཤི་ཤི་ཕྱི་ལོ་ཤི་ཕྱི་ལོ། ཨ་མ་ཕྱི་ལོ་ཤི་ད་ཨ་མ་ཕྱི་ལོ་ཤི་ད། ཁོ་ཤོ་ལ། ཁོ་ཤོ་ལ་དེ་ཤོ། ཙིག་ཤི་ཤོ། བའི། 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 ཨ་མ། ཁོ་ཕྱི་ལོ་ཤོད་དེ་ར། ཙིག་ཤོ་ཙིག་ཤོ་ད་གོ་ཅ་གོ་ཅ་ཨ་མ་གོ་ཅ་ད། ཁོ་ཁྲིས། དེ་ས་ཏོ། ཨོ་ཁེ། དེ་ད་རི་གེ་སང་ཀེག་སང་ངེ་ཁྲུ་དུ་ལ་ད་མ་ཏེ་ད། Blueberry cheesecake. ཨ་མ་མང་ང་ཏིམ་ཤ། མ་རེད་འདི་གང་འདི་ཆགས་རེད་བསམ། མ་རེད་མ་རེད་ཉི་མ་ཨར་སི་རྙིང་པ་ནང་བཞིན་དེབ་དེབ་ནག་པོ་ཅིག་ཡོད་རེད་དམག་མི་ག་ཅིག་མ་དུང་དུ། ད་ཡ་ཧ་གོ་སི། འོ་འདི་ཤ་ར། དེ་ཏོག་ཏོག་ག་ལེ་ཡར་ད། འོ་འདི་ཡ་ཀྱ། འོ་འདི་ག་ལེ་ག་ལེ། འོ་འདི། ཀྲ་ཀྲ་ཀྲ་ངམ་འགྲོ་ཚར་ལ། ཨོ་སེ་ཆ་ཤ། ཨོ། དེ། དོ་དེ། སའི་དོན་དུ་ཀུན་དགའ། མཐོང་མི་འདུག་ག་འདུག་ག་འདུག་མཐོང་མི་འདུག་ད་དེ། Wow. Wow. ཇོས་ཐ་དེ་ཀེབ་ཊན་འགྲོ་ཡི། ཀེབ་ཊན་འགྲོ་ཡི། ཇོས་ཐ་དེ། ངོམ་སུ་རྒྱ་དེ་ས་དེ་ཡིན། ཨ་སྟོན་གོ་རོ་ཡ། ཨ་མི་མང་དུ་ཇུ་བ་ཟ་ལེ་ན། ཡ། ངས་ཅིག་ཀེག་རོ། འདི་ཞིག་འདུག་མཐོང་དོ། ཝའོ། ཨོ་ཁེ། པླེ་ཊི་ཉོ་མེད་ཅིག་ལས་ཤེས། ཁྱོད་ཀྱི་བཟང་ག་ཅིག་རེད། ཀེག་འཕྲོ་བརླག་འགྲོ་མ་ལ། ཡ་ད་ད་ཅིག་གི་ས་གཏུབ་ཚོ་ད། ཨ་ཅིག་གི་ད་ད་ང་ཚོ་ཊེ་སི་ཊི་བྱས་ད། དང་པོ་ཆུ་ཚ་བོ། ཨ་ཆུ་ཚ་བླུགས་རེད། ཆུ་ཚ་བླུགས་རེད། ཆུ་ཚ་བླུགས་རེད། ཆུ་ཡང་སྐྱིད་ཤོག་ཆུ་ཚ་བོ་དགོས་རེད། ཀེག་ཡག་པོ་བ་ཡ་ཆེད་དུ། ལ་སི་དེ་ཀྲིམ་དེ་ཡག་པོ་བ་ལ་སི། ཨ་ཅེ་ནང་ལ་ཨེ་ནི་སུ་ན་ཀེག་བ་ཐུ་ས་མ་ད་བ་ཐུ་ར། བ་ཐུ་མ་རེད། འདི་དོ། ཀ་ལེ་ཁ་ཤུ་ཀར་དུ་ལ་འོ་འདི་འདི་ཤི། འདི་འདི། ཤུ་ག་ཤུ་ག། འདི་ཤུ་གུ། འདི་ལ་ཤུ་ག་ལེ། ཨོ་འགྲོ་ཚ་འདུག་ཨ་མ་ཞེ་ན་ལ། ཨ་འགྲོ་ཚ་དེ། ཨོ་ད་བ་ནི་ལས་ཟིན་ཡ་ལེ། བི་སི་ཀིཊ་མ་ཆག་ཕྱིན་མ་འདུག་ཞིམ་ཉོ་སྟོན་མ་པླེ་ཊི་པླེ་ཊི་རེ་ཌི་ཆ། ཨ་ཝའོ་ཞིམ་མདོག་པླེ་ཊི་ཞི་རེ་ཌི་ཆ། ད་དུང་ཡ་ད་དུང་ད་དུང་ཏིས་ཚུ་འོང་འདུག་འོ་དེ་འོ་དེ་འོ་དེ། ཨོ། ཐུ་མ་ཟ་ཡ། ཐུ་མ་ཟ་ཡ་ཐུ་མ་ཟ་ཡ། ཐུ་མ་ཟ་ཡ་ད་དེ། ཐུ་མ་ཟ་ཡ། ད་བོ་རྣམ་དག་ཅེས་ཟ་ཡ་ད། ང་ཚོ་དེ། Blueberry cheesecake། ཤུགས་ཞེ་དྲག་མ་བརྒྱབ། ཨ་ལེ་མ་ལེ་ངའི་བི་སི་ཀིཊ་འདི་ལ་ཤུགས་ཞེ་པོ་སྤྲང་པོ་བརྒྱབ་མེད་སེ། བརྒྱབ་མ་རུང་། འོ་དེ། མ་རེད་འདི་ཀྲིམ་བྲོ་ཁ་ཁ་ཤ། ཆུ་དེ་ཡག་པོ་གཏུབ་མེད་ཟེར་ཀ་ཊིང་། ཡི་ལ་ས་ཊའིཊ་འདི། འདི་འདུག་ཐུག་མ་ཤི་རེད་མ་ར། ཡོད་མ་རེད། ད་ནི་མ་ཚིག་དོ། ཐུག་མ་ཡིན་ལེ་ཨ་མ་གཞོན་ར་ཁོ་ཏོ་དྲ་རེ་ཁ་ན་འདྲ་ཆེར། འདི་དོ་འདི། འདི་ཆོས་ཀྱི་དེ་གཏུབ་ཐུབ་མི་འདུག་ད་དེ། འོ་ཞིག་ནི་ཆག་འདུག་ཅི་མ་འོ་འདི་ཀ་ཏོག་ཏོག་ཝའོ། ད་ད་ཅིག་ཡིན་ད། ཊེ་སི་ཊི་བྱེད་དོ། ཨ་འདི་ཞིམ་ཉོ་པོ་ཟེར་ཏེ་ད། འདི་ཡག་པོ་པོ་གཏུབ་ཟེར་ཨ་ཅིག་གི་སང་གི། ཊེ་སི་ཊི་ད། བ་ལ་བི་སི་ཀིཊ་བེར། ཨམ་ཅུ་དེ་པེ་ས་ཡོད་འགྲོ། མ་ས་ངེ་དེ་ས་ར་ད་གུར་ཊེ་སི་ཊི་པེ་ཞིམ་པོ་ལེར་ཁ་ར། ངས་ཅིག་རུམ་ནང་ལོགས་ལ་ཀ་པ་ཌོ་དང་པོ་བྱས་རེད། འོ་དེ་ཅིག་འཐེན་ནས་ཡ་ནང་ལོགས་ལ་ཡི་གེ་ཅིག་ཡོད་རེད། ཨོ་པེ་ཞིམ་པོ་འདུག་ཨ་མ་མ། འོ་དེ་ནང་ལ་མ་ཧ་འདི་ཟ་མ་མྱོང་། ག་ཟེར་རེད་ག་ཟེར་རེད་རེད། ཡ་ཨ་བུ་ཀ་མ་ཟ་ཟེར་རེད་འདི་ལོ། ཨོ་ཀེ་ཧྥེ། ཨ་བུ་ཀེ་ཧྥེ་ཨོ། ད་ལོ། ཌོ་དང་ཤོས་ཤིག་ད་རེད། དེ་ཚོ་དཔེ་ཡག་པོ་འདུག་དེ་དེ་ཏོག་ནི་ཏག་ཏག་དེ། ངས་ཅིག་ངས་ཅིག་ཌོ་དང་ཤོས་དེ་གང་ལ་དེ་ང་དེ་འདུག་ཨ་ཅེ་པད་མ་ཁོ་ཨ་ཅེ་པད་མ་ལ། ངས་དེ་ཤ། ཡི་གོ་ཞིག་ཨ། རའིཊ་སའིཌ་ལ་ལྟ་ད། ངས་དེ། ངས་དེ་ཤ་ནང་། ཡི་གོ་ཞིག་དེ་བ། ཝའོ། ང་ར་ཡི་ས་མེད་ད། ས་བོ་སི། ཕི་རིཇ་ནང་ཡུན་རིང་པོ་བཞག་ན་ད་དུང་འདི་འདི་མེད་པ་ཆགས་དགོས་ཀྱི་རེད། ག་འདི། འདི་དཀར་པོ་འདྲ་བོ་ཆགས་འགྲོ་གི་རེད། མ་རེད་མ་རེད། འདི་རང་རེད་ཁོ། ཨོ། དེ་འདྲ་རང་ཟེར། དེ་ད་ཅིག་གི་ཟེར་ད་ཅིག་གི་ཟེར་དཔེ་ཟ་ངེ་ཁྲུ་དུ་ལ་ཟེར། བི་སི་ཀིཊ་དེ་བི་ལེན་དགོས་རེད། ཨ། ཡག་པོ་ལ་ད། ཡག་པོ་ཡག་པོ། ཡག་པོ་དེ། ཅིག་གི་ཞིམ་པོ་ཆགས་སོང་། ཨ་ཅེ་པད་མ། ཏེ་སི་ལེ། ཝི་ལོག་ན་ཡ་ཏེ་སི་ལེ་ཡག་པོ་ལ་ཡིན་འདུག་ཡ། ཁ་ཏི་སི་ཀ་དེ་ཀུན་ཅན་སུམ་ཉེ་ཚ་དེ་མི་རིང་། ད་དེ་རིང་ཀུན་དགའ་གི་ཞོགས་ཀའི་བྷི་རེག་ཕ་སི་བག་ལེབ་ཡག་པོ་ཞིག་བཟོས་ཤག་རང་། གོ་ཡག་པོ་བཟོས་འདུག་གེ། འདུག་ཡག་པོ་བཟོས་འདུག་བག་ལེབ་ལེ་མི་ལ་ཀ་སི་ཊ་མར་ལ་ལེ་ར་སོར། དེ་སྐོར་ར་བྱས་ཡོད་སྒོར་སྐེ། ཨ། ཏན་ཏན། ཡག་པོ་བཟོས་འདུག་དེ་སྟབས་སྟབས་རེད། དེ་སྟབས་སྟབས། ང་ཚོ་ཐོག་མ་དེ་ཟ་ཡི་མེད། དེ་བག་ལེབ་མགྱོགས་པོ་མགྱོགས་པོ་བཟོ་ཤེས་མ་ར་ཡ། འདི་འདྲ་ག་ལེ་ག་ལེ་བྱེད་བྱེད། བག་ལེབ་མགྱོགས་པོ་མགྱོགས་པོ་བཟོ་བར་བས། བ་ལ་ཟེར་ཨམ་སི་དེ་ཚོ་ཡག་པོ་མཐོང་། ཊི་སེབ་དེ་ཚོ་ཡག་པོ་མཐོང་དང་ཊི་སེབ། ནའིས། ཨོ་ཁེ། ད་བྷེ་རེག་ཕ་སི་བྱེད་ས། དང་པོ་དེ་ལ་ཉལ། ཚང་མ་དེ་ནང་ལོགས་ལ་ཁིག་ཏིས་ཅིག་ཁང་ཞུས་ཏེ། ད་ཀེག་དེ་མ་སླ་ན། ཨོ་ཨ་ཅེ་པད་མ། ཁ་ཚ་ཀེག་ག་འདྲ་འདུག་ཀེག་ཞིམ་པོ་འདུག་ཀེག་ཞིམ་པོ་འདུག་ཞིམ་པོ་འདུག་ཨོ་ད་འགྲིག་སོང་ད། མངར་མོ་དཔེ་མངར་མོ་མི་འདུག་ཞིམ་པོ་འདུག་ད་འགྲིག་སོང་ད། ཀེག་འདི་བཙོང་ཡ་རེད་ད། ཨ་ཅེ། ཡུ་ཊུབ་ནས་ཐར་གི་མི་འདུག་ཕར་འགྲོ་ན་ཨ་ཅེ་པད་མ་བཟོས། དེ་རེད་ན་དེ་བཟོས། ཀེམ་ར་ཡོད་རེད་བ། ས་ཀེམ་ར། པད་མ་རེད་ད། ཨ་ཅེ་ཚོ་དགའ་སྐྱོ་རེད། དགའ་སྐྱོ་རེད། ཡ་ད་ཀེག་དེ་ཚང་མ་ཞུ་གི་འདུག་ད་དགའ་པོ་ཞིག་བྱུང་། ད་ཏང་ཅིག་ཡ་བི་འགྲོ་ར། དེ་རིང་ཡང་ཀེག་ཅིག་རེ་ཌི་བྱུང་། བྷུ་ལུ་བེ་རི་ཆིས་ཀེག་རང་ཅག་རེ་ཌི་བྱུང་། དེ་རིང་རེ་ཌི་བྱས་ན་སང་ཉིན་རེད། ར། ད་བྱས་ར་དེ་ན། རེ་ཌི་བྱས། ད་དེ་ཡང་ཧར་སོ་སོ་ད་འོ་དེ་དགོན་ཅིག་སྤྲོད་བྱས། ཀུན་དགའ་ཅན་ཆ་སྐྱེལ་ཐོན། ཀུན་དགའ་ཅན་ཆ་ལེ་ད་ཁོ་སུ་རེད་ལེ། ཁོ་ཡ་ང་ཚོ་གི་ཡུལ་ག་རེ་ཁོ་མིང་ཞེ་དང་ཡོད་དེ། ཁོ་མིང་ག་རེ་བསྟན་ཀུན། Bilu is back. Bilu is back was there. ད་ཆ་རྒྱབ་ཁ་ལ་དབུ་ནས་རེ་ཞིག Bilu is back back དེ་འདི་འདི་ནི་གོ་ཡིན་གོ་བེ་སི་ལེ་ཡག་པོ་ལ་དེ། བཀྲ་ཤིས་བདེ་ལེགས། ཚང་མ་ལ། ཚང་མ་བདེ་པོ་ཡིན་པས། ཝའོ། བི་ལུ་ཨེ་ཝར་གྲིན་རེད་འདུག་ད་ད་ལྟ་རང་འཇགས་རེད། མི་ལ་ཡང་ཞེ་ས་བ་དེ་འདྲ་སྦྱང་ཡོད་ཅིག་ད། ད་ལྟ་རང་འཇགས་བསྡད་ཡོད་ཀྱི་བརྩེ་བ་མ་ཤེས་ཡིན་མེད་ལ་ད་ལྟ་རང་འཇགས་བསྡད་པས་ཨ། ཅེས་བྱས་པས། བི་ལུ་ཡི་ཞེ་གཅིག་ལྟོས། ཝེ་ད་ཅི་ཤེས་ག་ཏུ་ལི་རེད། ཨམ་དེ་ར། ད་ཅི་ཤེས་ད་ལྟ་ག་ཚོད་མ་རེད་དང་པོ་འདི་ལ་རེད་དེ། ཞེ་ག་ཚོད་ལའིན་ག་ལ་བཞག་ཡོད་ད་ལྟ། ཞེ་གསུམ། ལའིན་ལ་གསུམ་ཟིན་གྱི་རེད། ཞེ་གསུམ་ཁོ་ཡི་ད་ལྟ་རེ་ཌི་བྱེད་ཚར་རེད་ད་ཇསི་རི་ཀོར་ཌིང་བྱས་ད། མིའུ་ཟིག་བི་ཌིའོ་ད་རྗེས་ལ་ར་དང་པོ་རི་ཀོར་ཌིང་བྱས་གཅིག་པུ་ལྷག་གཞན་པ་ང་ཚོ་བཟོས་ཚར་ཁྲིད་ཚར་ཚང་མ་བྱས་ཚར་རེད། ཁོ་རང་ཅིག་གཞས་དེ་ཡང་སྙན་པོ་ཞེ་པོ་འདུག་ད། དེ་ནང་ལོགས་ལ་ག་ལབ་རེད། ཁོ་ང་ཏིས་ཏིས་བླུག་ཡ་ཡིན་ལ་དེ་ནང་ལོགས། ག་འདྲ་འགྲོ། ཡེ། སྐད་རྒྱབ་ཡེ། ཡེ། ཨོ་ཁེ། ཨོ་ཁེ། ཡེ། ལགས་སོ་རོ། ཡ་འདི་ན་ཁོ་ང་ཏིས་ཅིག་བླུག་དགོས་ལ་གཞན་པ་ཁྱོད་རང་མཛུབ་མོ་ལ། ཚང་མ་ལ་ཁོ་ཅིག་བཤད་ད་གསུམ་སླེབས་འགྲོ་ད་ཚང་མ་ལ་stay tuned། ཁོ་ར་འདིར་ད་ང་ཡི་དཔའ་མོ་གཞས་བཏང་སོང་ཨ། སྐད་སྙན་པོ་ཞིག་འདུག་ཨ་ཁོ་ར་རང་རེད། ཨ་ནི་ངས་ཁ་སང་གཞས་བཏང་འདུག་ལ་ཨ་ནི་ངས་གཞས་སྐད་ད་ཡག་པོ་འདུག་ལབ་ཡོད་འདུག་དེ་ནས་བདག་དེ་ཏིས་གྲོང་མི་འདུག་བདག་དེ་ཡག་པོ་འདུག་མི་འདུག I accept. དེ་སིང་གར་དེ་ཞིག་འདུག་ཁོ་ཞིག་འདུག་ད་སིང་གར་གསུམ་འཛོམས་ཤག་འདུག་མ་ཡ། སིང་གར་གསུམ་འཛོམས་འདུག་ལ་ཡིན། སོང་ལས་ད་ཁོ་ཅིག་གཞས་ལོས་སྤྲོད་དང་། སྟེ་ཊུན་ཡིན་གྱི་མི་བྱེད་ཆེ། ང་ཚོ་ཡང་བོད་པ་ནང་ལོགས་ལ་གཞས་བཏང་མཁན་མང་པོ་ཡོད་ན་གཞས་སྙན་པོ་མང་པོ་ཞིག་ཐོན་གྱི་རེད། འོ་དེ་འདྲ་རེད། བོད་པ་ཚོ་སོང་རེད། ཨ་ནི་དེ་ནི་གཉིས་ཀ་དཔེ་ཡག་པོ་རེད། འདི་ཕ་ཡུལ་ཚོ་ལ་འདི་ཆེ་རུ། ཨེ་འདྲ་ཟིན་ཟིན་ད། ཨེ་འདྲ་ཟིན། འདི། ཆོ། ཨ་སི་ཀོཊ་ལེགས་རོ་འདི་ལ། ཨ་སི་ཀོཊ། ཨ་སི་ཀོཊ། कौन से रे? नेपाल। ནེ་པཱལ་ཚེ་རིང་། ཝའོ། འདི་ཆེ་རུ། འདི་ཁུ་ལ་རུ་ལོ། དེ། ཀའུ་བོའི་རེད་འདུག་ལ་ཡིན། འདི། ཨ་ཙི་པད་མ། དེ་རིང་འགྲོ་ཡ་རེད། Back to? Back to? Back to New York. Alright, ཚང་མ་ལ། ད་ངས་ཅི་ང་ཡ་ད་ཁྱོད་ཚོ་སྟོན་དགོས་ར། ག་རེ་ཡིན་མེད། འདི་ང་ཚོ་བོད་པ་ཚང་མ་གི་ནང་ལ་ཡིན་གཅིག་མིན་གཅིག་ནང་ལ་ཡིན་གཅིག་མིན་གཅིག་ཉོ་དགོས་གལ་ཆེན་པོ་རེད་སེ། Yeah. Voice for the Voiceless. འདི་དེབ་དེ་དེ་རིང་འབྱོར་སོང་ང་ལ། དེ་རྗེས་ཨབ་ཏ་གཅིག་ས་སི་འགྲོ་སྐོར་སི་ར། ད་དེབ་འདི་ཀློག་ཡ་རེད། ཨ་ནི་འདི་ནང་ལོགས་ལ་ད་གོང་ས་མཆོག་གི་དེབ་ཡོད་ན་མེད་ན་ཅིག་ད་ད་ལྟ་ཉེ་ཆར་ཅིག་བཏོན་ཡོད་རེད། འོ་དེ་ག་རང་རེད། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་བོད་པ་སུ་འདྲ་ཅིག་ཡིན་ནའི་ཚང་མ་ཡིན་གཅིག་མིན་གཅིག་ཚང་མ་སོ་སོ་རེ་རེ་ཉོ་རོགས་བྱེད་ར། སོ་སོའི་ཀློག་ཚར་ཅིག་ལ་ནི་མི་དེ་ཚོ་ལ་རི་ཀོ་མེན་ཌི་བྱེད། ད་དེ་དེབ་དེ་ཀློག་རོགས་བྱེད་ལབ་ནས་ག་ལ་མི་ཧ་མ་གོ་ཡི་མང་པོ་ཞེ་པོ་ཅིག་ཡོད་ར། བོད་པ་ཐོག་ལ་ཧ་མ་གོ་ཡི་མང་པོ་ཡོད་ར། ད་ཁོ་ཚོ་ལ་ཡང་དེ་དེབ་དེ་ཀློག་ཡིན་ན་ཁོ་རང་ཚོ་ཡག་པོ་གོ་ཚུགས་ར། འོ་དེ་འདྲ་རེད། ཨ་ནི་མཉམ་དུ་གིཕ་ཊི་སྤྲད་འགྲོ་ཡོད་ར། ཕྱི་རྒྱལ་མི་ལ་གིཕ་ཊི་སྤྲད། འོ་དེ་ཚོ་དཔེ་བེད་སྤྱོད་ཡག་པོ་ད། དེ་ཚོ་ནང་ལོགས་ཀློག་དགོས་ཡ་དེ་གལ་ཆེན་པོ་རེད། ང་ནི་ཀློག་ཡ་ཡིན་ར། ཨ་ནི་ཀློག་ཚར་རྗེས་ནི་དེ་ནས་ང་དེ་དེབ་དེ་ང་ཀ་ཧྥེ་ལ་བཞག་ཡ་ར། དེ་བཞིན་ཨ་ནི་ཀློག་མཁན་དེ་འདྲ་ཨིན་ཊེ་རེ་སི་ཊེ་ཌི་ཡོད་པ་ཡིན་ན་ནི་ལབ་རོགས་བྱེད། ངས་ཀ་ཧྥེ་ལ་ཡོད་ན་དེབ་དེ་ཀློག་ཨ་ནི་ཡང་ཁྱིམ་འགྲོ་ཡ་མ་གཏོགས་ཡང་དེ་ལ་བཞག་ཡ་ད། ཨོ་ཁེ། ཨོ་ཁེ། དེ་ནི་ད་ངས་ཅིག་ད་བི་ཌི་ཡོ་དེ་དེ་ག་རང་མཚམས་བཞག་ར། མཚམས་མ་བཞག་སྔོན་ནས་ད་ངས་ཀྱི་ཀེག་བཟོ་ཡ་ང་རང་འགོ་བཙུགས་དགོས་རེད་ཡ། ད་དེ་རིང་ཀེག་ཅིག་བཟོ་ཡ་ཡིན། ཨ་ནི་སང་ཉིན་ཡ་སང་ཉིན་ནས་ཨ་ནི་ངས་ཀྱི་ཀེག་བཞག་ས་ཡོད་ར། ཀེག་ཌིས་པི་ལེ་བྱེད་ས་ཡོད་ར། ཧྥི་རིཇ་འོ་དེ་ནང་ལ་བཞག་ཡོད་ར། ཨ་ནི་ཁྱོད་ཚོ་ཟ་མཁན་ཡོང་ཡོད་ན་ཨ་ནི་ཕེབས་རོགས་གནང་། ཀེག་ང་རང་རང་གིས་བཟོ་གི་ཡོད་རེད་ལེ། ང་རང་ལག་པ་གིས་བཟོ་གི་ཡོད་རེད་ལེ། ཨ་ནི་ང་ལ་ལབ་མཁན་ཅིག་ཡོད་ར། དེ་དྷ་རམ་ས་ལ་ཕོ་གསར་རེད། ཤེས་རབ་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁོང་ལ་བི་ཌི་ཡོ་ཀོལ་བྱས་ལབ་དགོས་རེད། ད་ཁོ་རང་ལས་ཀ་བྱེད་དགོས་རེད། ཨ་ནི་དུས་ཚོད་ཡོད་མ་རེད་ལས་ཡ་ལས་ར། ད་ཁོང་ལ་བི་ཌི་ཡོ་ཀོལ་བྱས་ལབ་དགོས་ལབ་ས། ཨ་ནི་ཡིན་ད་ཡིན་ན་བི་ཌི་ཡོ་ཀོལ་བྱས་ན་ཡང་འགྲིག་ས་རེད་ལབ་པ། ང་རང་ཅ་ལག་དེ་ཚོ་ང་ཨོན་ལའིན་ནས་ང་ཨ་ནི་ཅ་ལག་ཚང་མ་འབྱོར། ཅ་ལག་ལས་ལ་འགོར་གི་འདུག་འོ་དེ་ཚང་མ་འབྱོར། དེ་ཁ་སང་ཅིག་བཟོས་རེད། ཨ་ནི་ཨ་ཅེ་སྐལ་བཟང་དང་ཨ་ཅེ་པད་མ་དང་ཀུན་དགའ་དང་ཨོ་ནམ་དང་ཅོ་ཡེ་ཤེས་ཁོང་ཚོ་ང་ཚོ་ཟ་རེད་ཡ། ཨ་ནི་ཞིམ་པོ་དཔེ་འདུག་ལབ་སོང་། ད་ནེག་སི་ཅིག་བཟོས་ཡིན། ཨ་ནི་འོ་དེ་བཟོས་བྱས་ཨ་ནི་ཀེག་ཌིས་པི་ལེ་ནང་བཞག་ཡིན། ཨ་ནི་ཟ་མཁན་ཡོང་བ་ཡིན་ན་ཨ་ནི་ཕེབས་རོགས་གནང་། ཨ་བུ་ཀེ་ཧྥེ་ལ། Just.